ཨོ་ལགས་སོ། ད་གི་ང་ཡིན་ན་མགོ་ལོག་ཁུལ་དགའ་བདེ་རྫོང་ད་གངས་ལུང་ཡུལ་ཚོ་འདི་གི་གླུ་བ་ཟིག་ཡིན། ངའི་མིང་ང་རྡུང་ལེན་པ་ངག་བསྟན་ཟེར་ནི། ད་གི་ད་ང་རང་ཆུང་ཆུང་ཡིན་དུས་ནི་སྒྲ་སྙན་རྡུང་ལེན་འདི་ཧ་ལས་པ་ཡ་མཚན་དགའ་ཟེར་གྱི་རེད། ཆུང་ཆུང་ཡིན་དུས་ད་ནོར་རྫི་སོང་ཡི་རང་སྦྱོང་འདྲ་འདྲ་བོ་ཡིན། རྗེས་མ་རྗེས་མ་ད་གི་དགེ་རྒན་དམ་པ་གངས་ལྗོངས་ཁུ་བྱུག་སྔོན་མོ་སྐུ་གྲོངས་བ་སོང་འདུག་ཁྱེད་རང་ཡིན། ད་དེ་ནས་སློབ་སྦྱོང་ཡིན། དེ་མོ་ཟིག་རེད། ད་གི་ད་བར་ཡིན་ན་གངས་ལྗོངས་གནའ་དེང་ཤེས་རིག་སློབ་གྲྭ་འདིའི་ནང་ནས་ད་ཆ་ཆ་ཅིག་ཡེ་ཟིག་ཁ་ཕྱོགས་ཙམ་རེད། རང་གི་ད་དགེ་རྒན་རྣམ་པ་ཚོའི་སྔོན་ན་ཁྲིད་བཞག་ནོ། དེ་ནང་ལྟར་རེད། དེ་ཅིག་རྒྱུན་འཁྱོངས་འདྲ་བོ་ཡིན་འདུག་ཁྱེད་རང་ཡིན། སྒྲ་སྙན་རྡུང་ལེན་ད་ཅིག་ཕྱོགས་མགོ་ཙམ་ཟིག་སློབ་ཁྲིད་འདྲ་ཟིག་གི་ཚུགས་ཡེ་ཁོ་ནོ་དེ་མོ་ཟིག་རེད་ལ། དེ་ནས་སྤྱིར་གི་ད་གི་ཆ་གི་དམངས་ཁྲོད་གི་སྒྲ་སྙན་རྡུང་ལེན་འདི་འདྲ་ཟིག་ཡིན་ན་རང་གི་མི་ཚེ་གང་བོ་ད་འདི་ཅིག་ཧུར་བརྩོན་འདྲ་བོ་ཡིན། སྒྲ་སྙན་འདི་ལ་ཅིག་བརྟེན་ནས་འཚར་ལོངས་བྱུང་བ། གླུ་ངག་སྒྱུ་རྩལ་གྱི་ལམ་ཁ་ཞུགས་ནོ་དེ་མོ་ཟིག་ཡིན། ད་ང་རང་གི་སློབ་དཔོན་དམ་པ་གངས་ལྗོངས་ཁུ་བྱུག་སྔོན་མོ་ཁོང་ལྟ་བུ་ཟིག་ཡིན་ན་ད་གི་སྒྲ་སྙན་ཆུང་ཆུང་འདི་དང་བྲལ་མ་མྱོང་། མི་ཚེའི་སྒྱུ་རྩལ་མཇུག་རྫོགས་སོང་བ་དེ་མོ་ཟིག་རེད། སྤྱིར་བཏང་གི་ཡུལ་ལུང་དང་ཡུལ་ལུང་མ་འདྲ་བ་གི་གླུ་ངག་སྒྱུ་རྩལ་གྱི་སྣ་ཕུན་སུམ་ཚོགས་པ་རེད། ཡིན་ན་ར་གཙོ་བོ་གཅིག་ས་གནས་གང་ནས་ཡུལ་ལུང་གང་ནས་སྐྱེས་ནི་ཡིན་ན་དེ་དང་འབྲེལ་ཡོད་གི་ཟེར་གྱི་རེད། ཕ་མེས་ཡང་མེས་ནས་ངག་རྒྱུན་ནས་དར་ཡོང་ནོ་གི་དེའི་དམངས་ཁྲོད་ཀྱི་དབྱངས་རྟ་དེ་མ་ཉམས་སླར་གསོ་ཉམས་པ་གོང་འཕེལ་བྱེད་རྒྱུ་དེ་གལ་ཆེན་པོ་རེད། རང་གི་དེ་བསམ་ཡོད། ད་ལྷག་པར་དུ་དགེ་རྒན་འདི་བས་འདྲ་ཟིག་ཡིན་ན་སྒྲ་སྙན་རྡུང་ལེན་འདིའི་ལམ་ནས་ད་གི་ད་ཅི་བོད་གངས་ཅན་ན་མཛད་རྗེས་བླ་ན་མེད་པ་ཟིག་བཞག་ཡོད་པ་ད་དེ་བཤད་མ་དགོས་པ་རེད། དེ་མོ་རེད། དེས་ན་རང་གི་མཚོན་ནས་འཇོག་མཁན་ན་ཁོང་གི་སློབ་མ་ཟིག་གི་མིང་ཙམ་ཡིན་པའི་ངོས་ཐད་ནས་དམངས་ཁྲོད་ཀྱི་དབྱངས་རྟ། ལྷག་པར་དུ་དགེ་རྒན་འདི་བས་ཁོང་རིགས་ཀྱི་དབྱངས་རྟ་འདི་ཚོ་ཅིག་རང་གི་གཞི་རྩ་འཛིན་ས་འདྲ་འདྲ་བོ་དེ་ཡིན། དེ་ལ་བརྟེན་ནས་ཟེར་རྒྱུ་རེད། ད་རང་གི་ཅིག་ཞ་ཡི་ཆ་སློབ་ཁྲིད་དེ་ཡིན་ན་དགེ་རྒན་འདི་བས་སྒྲ་སྙན་རྡུང་ལེན་གྱི་རིག་གནས་འདི་དང་འབྲེལ་ཡོད་ཀྱི་ཞ་ཡི་ཆ་ག་ཅིག་སློབ་ཁྲིད་འདྲ་འདྲ་བོ་དེའི་ཚུགས་ཀ་ཡ་ཁོ་ནོ། དེའི་ཅིག་ཁ་ཕྱོགས་མ་ནོར་བ་ལམ་ཁ་དེ་ནས་འགྲོ་གོ་ནོ། འོ་རྒྱུ་མཚན་འདྲ་བོ་དེ་མོ་ཟིག་རེད་ལགས།